ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཟླ་བ་འདིའི་ཚེས་8ནས་ཚེས་10ཉིན་གསུམ་གྱི་རིང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་16པ་ཚོགས་ཡོད་པ་རེད། ད་ཐེངས་ཀྱི་ཚོགས་འདུ་འདིའི་ཐོག་ལ་བྱང་ཨ་རི་གི་ས་གནས་ཁག་28ནས་བོད་རིགས་སྤྱི་མཐུན་ཚོགས་པའི་སྐུ་ཚབ་མི་གྲངས་60ལྷག་མཉམ་ཞུགས་བྱས་ཡོད་པ་རེད་ལ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཀྱང་ཕེབས་ནས་གསུང་བཤད་གནང་འདུག་དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ཚོགས་འདུ་དེའི་སྐོར་ལ་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། སྐུ་ཚབ་དོན་གཅོད་མཆོག་དེ་རིང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དྲ་རྒྱའི་ནང་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ངས་ད་ལྟ་ངོ་སྤྲོད་ཞུས་པ་ནང་བཞིན་གྱི་ཉེ་ཆར་ཚོགས་འདུ་དེ་ནི་ཉི་མ་གསུམ་གྱི་རིང་ཚོགས་པ་རེད། ཨ་ནི་བྱང་ཨ་རིའི་ཅིག་ཚོགས་ཆེན་དེ་གོ་སྒྲིག་བྱེད་སྟངས་དང་ག་འདྲ་བྱས་ནས་ཚོགས་དགོས་པ་དེ་ངོ་སྤྲོད་ཅིག་གནང་དང་། ད་1960 རེ་གྲངས་དང་70 རེ་གྲངས། 70 དོན་གྲངས་ནང་ལོགས་ལ་ཡ་བྱང་ཨ་མི་རི་ཀ་ནང་ལ་ཡ་བོད་རིགས་ཆེས་ཉུང་ཤས་རེད། དེ་ཡིན་པའི་སོང་ཙང་ཨ་ནི་བོད་རིགས་ནང་ཁུལ་ལ་ཡ་ཚོགས་འདུ་ཚོགས་ཡ་དེ་བྱུང་ཡོད་མ་རེད། ད་ད་ལྟ་ཁྱེད་རང་ཚོས་དེ་ཨ་རིའི་རླུང་འཕྲིན་ཁང་གི་འགན་འཛིན་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དོན་གཅོད་གནང་པའི་སྐབས་སུ་1986 གྲངས་ནང་ལ་ཡ་བོད་རིགས་ཕྲན་བུ་མང་ཙམ་ཕྱིན་བྱས་ཐོག་མ་དེ་ནིའུ་ཡོག་ལ་ཐེངས་དང་པོ་ཅིག་ཚོགས་གནང་ཤག་དེ་ནས་ཁེ་ན་ཌ་ལ་ཡ་དེའི་སྐབས་སུ་ད་ཨ་རི་ཁེ་ན་ཌ་ནང་ལ་གཞིས་སྤོས་བྱས་བྱས་པའི་བོད་རིགས་ཁག་ཅིག་ཡོད་པའི་སོང་ཙང་དེ་ཐེངས་མ་གཉིས་པ་བཙུགས་ཤིང་། ད་དེ་ནས་རིམ་པས་རིམ་པས་རིམ་པས་ཨ་ནི་ད་མི་1000ཐམ་པ་ཨ་མི་རི་ཀ་ནང་ཚུར་གཞིས་སྤོས་བྱེད་ཡ་དང་དེ་འདྲས་བྱས་བྱས་ད་བོད་རིགས་མང་ཕྱིན། ད་ལྟའི་ཆ་ལ་ཆ་བཞག་གི་ཡིན་ན། དེ་སྔ་ང་ཚོ་བོད་རིགས་25000ཅིག་བྱང་ཨ་མི་རི་ཀ་ནང་ཡོད་རེད་ཟེར་ལབ་སྡོད་ཀྱི་ཡོད་རེད་དེ། ཚོགས་འདུ་མ་ཚོགས་གོང་ལ་ཡང་ང་ཚོ་ས་གནས་ཚང་མ་སོ་སོ་ཚང་མ་ལ་ཡང་འབྲེལ་བ་ཞུས་ནས་གྲངས་ཀ་ཅིག་བསྡོམས་ཡོང་དུས་ད་བོད་རིགས་31000ལྷག་ཅིག་ཆགས་ཡོང་གི་འདུག 31000། 31000ལྷག་ཆགས་ཡོང་གི་ཡོད། ད་ད་ལྟའི་འདི་ལ་ཡང་ཏོག་ཙམ་ད་ལྟའི་ཐོག་མ་ཙམ་ཡོང་སྲིད་པ་རེད་བསམ་གི། ཡིན་པ་ཡིན་ནའི་འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་རྒྱ་གར་ཕུད་པའི་གི་ད་བྱང་ཨ་མི་རི་ཀ་འདི་བོད་རིགས་མང་ཤོས་ཅིག་འདུག་བྱས་ནས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཚོགས་འདུ་འདི་ད་གོ་སྒྲིག་ཞུ་དགོས་ཡ་གཙོ་བོ་འདྲ་བོ་འདི་སྤྱི་ཚོགས་ག་འདྲ་ཅིག་ཡིན་པ་ཡིན་ནའི་སྤྱི་ཚོགས་འདི་ཚགས་ཚུད་པོ་ཡོང་དང་མ་ཡོང་ཟེར་མཁན་འདི་ག་བ་ལ་རག་ལས་ཀྱི་ཡོད་རེད་ཟེར་ན་མང་ཚོགས་ལ་རག་ལས་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་དེ་བྱང་ཨ་མི་རི་ཀ་ནང་ལ་ཡ་ད་ང་ཚོ་རྒྱ་གར་དང་བལ་ཡུལ་དང་འབྲུག་ནང་བཞིན་ཅིག་གི་ས་གནས་གཞིས་འགོ་ལྟ་བུའི་གི་སྒྲིག་འཛུགས་དེ་འདྲ་མེད་དུས། བོད་མིའི་སྒྲིག་འཛུགས་རང་ནས་བསྐོ་བཞག་བྱས་བཞག་པ་ཡང་མིན་ན་མི་མང་ནས་འོས་འདེམས་བྱས་བཞག་པའི་གི་ས་གནས་འགོ་འཛིན་གྱི་སྒྲིག་འཛུགས་ཚོ་མེད་དུས་ཙམ་པ་ད་ས་གནས་སོ་སོ་སོ་ནང་ལོགས་ནས་ཨ་ནི་ཅིག་འཐུས་མི་བདམས་བྱས་ད་དང་བླངས་རང་གི་ཐོག་ནས་གླ་ཆ་མེད་པ་བྱས་ཨ་ནི་སོ་སོ་རང་གི་དུས་ཚོད་བཏོན་བྱས་འདུག་ཕྱིན་སླེབས་ཡོང་གི་ཡོད་རེད། དེ་ཡིན་དུས་དེ་གའི་འདི་གི་ད་ཅིག་ཡ་མཉམ་དུ་འཛོམས་ནས་ཨ་ནི་ང་ཚོ་བོད་སྤྱི་པའི་དོན་དག་ལ་ཡ་ད་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ད་ག་རེ་ག་རེ་བྱེད་དགོས་ཡོད་མེད་དེ་ཚོ་གོ་བསྡུར་བྱེད་ཡག་གི་ཆེད་དུ་ཚོགས། ད་འདི་ཚོགས་འདུ་ཐོག་མ་འགོ་བཙུགས་པ་ནས་བྱས་ནས་ད་ལྟ་བར་དུ་ཚོགས་འདུ་བསྡུ་སྐོང་བྱེད་ཡ་འདི་ད་བོད་མིའི་སྒྲིག་འཛུགས་དང་མི་མང་གི་བར་ལ་ཟམ་པ་བྱེད་མཁན་དེ་དོན་གཅོད་ལས་ཁུངས་ཡིན་དུས། ཨ་ནི་ཚོགས་འདུ་སྐོང་ཚོགས་ཞུ་ཡ་རེད། ས་གནས་ཁག་ལ་འབྲེལ་བ་ཞུ་ཡ་ད་དུས་རྒྱུན་དུ་ནས་དོན་གཅོད་ལས་ཁུངས་ནས་འབྲེལ་བ་ཡོད་ཡོད་པ་བྱས་དེའི་ཐོག་ལ་ཡ་ཨ་ནི་ཚོགས་འདུ་དང་འབྲེལ་བའི་ཐོག་ནས་དམིགས་བསལ་འབྲེལ་བ་ཞུ་ཡ། འདི་ད་དོན་གཅོད་ལས་ཁུངས་ནས་བྱེད་ཀྱི་ཡོད་རེད། ད་ནང་བཞིན་གྱི་ཚོགས་འདུའི་གྲོས་གཞི་ཡིན་པ་ཡིན་ནའི་ཨ་ནི་ད་ལྟའི་གི་གནས་བབ་དང་འཚམས་པའི་གི་ད་ས་གནས་སོ་སོ་སོ་ལ་ཡ་མི་མང་གིས་ག་རེ་བྱེད་ཐུབ་ཀྱི་རེད། མི་མང་གིས་བདམས་བཞག་པའི་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་འགོ་ཁྲིད་ཚོས་ག་རེ་གནང་ཐུབ་ཀྱི་རེད། དེ་ཚོ་ད་གཙོ་བོ་གཞི་བཞག་བྱས་ཨ་ནི་ད་ལས་རིམ་མར་བང་བསྒྲིགས་ནས་སྒྲིག་ཡ་ཆ་ཚང་ཅིག་དོན་གཅོད་ལས་ཁུངས་བྱེད་ཀྱི་ཡོད་རེད། དེ་ནས་ཚོགས་འདུ་མི་སྒེར་དངོས་སུ་ཚོགས་པའི་སྐབས་ལ་ཡ་ད་ཚོགས་འདུ་སྟངས་འཛིན་བྱེད་ཡ་དེ་དོན་གཅོད་ལས་ཁུངས་ནས་འདུག་བཞིན་གནང་བསྡད་ཀྱི་ཡོད་རེད། ད་ཡིན་ནའི་ད་འདས་པའི་ལོ་གཉིས་ནང་ལ་ཡ་སྔོན་མ་ཡིན་ན་ཚོགས་ཆེན་དེ་འདྲའི་ཚོགས་ཡ་ལ་ཡ་བོད་མི་སྒྲིག་འཛུགས་ཀྱི་ངོས་ནས་ཡང་དཔལ་འབྱོར་གྱི་མཐུན་རྐྱེན་རེད། གང་ཅིའི་གི་ཐོག་ནས་ཡང་ཕྲན་བུ་ཡོད་དང་མེད་གནས་སྟངས་མི་འདྲ་མི་འདྲ་ཡོད་རེད། ད་ན་ནིང་དང་ད་ལོ་འདྲ་པོ་ཆ་བཞག་གི་ཡིན་ན། བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཆེན་ཐེངས་15པ་དེ་ཀོ་ལོ་ར་ཌོ་ཚོགས་པ་རེད། ད་ད་ལོ་ནིའུ་ཡོག་ཚོགས་ཀྱི་ཡོད་དུས། དེ་ས་གནས་རང་ལ་ཡ་ཚོགས་འདུ་གོ་སྒྲིག་ཞུ་ཡ་གི་ད་སྣེ་ལེན་ཞུ་ཡ་མཚོན་པའི་གི་ད་ས་གནས་ལ་འགྲོ་སོང་ག་རེ་འགྲོ་གི་ཡོད་པ་ཡིན་ན་དེ་ས་གནས་ད་ག་རང་གི་གོ་སྒྲིག་ཞུས་བྱས་ད་རིང་འདྲ་པོ་ཕྱིན་པ་ཡིན་ན་ད་ཐེངས་འདི་འདྲ་པོ་ཕྱིན་པ་ཡིན་ན་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་འགན་བཞེས། ཁོ་རང་ཚོ་ཁྱབ་ཁོངས་ཀྱི་ད་ཅི་ཡང་ཚོགས་པ་སྐྱིད་སྡུག་ཁག་དེ་ཚོའི་ཡང་མཐུན་འགྱུར་ག་རེ་ཞུ་དགོས་ཀྱི་ཡོད་མེད། དེ་ཚོ་ཞུས་བྱས་གོ་སྒྲིག་ཞུ་སྟངས་དེ་འདུག་བཞིན་ཞུ་གི་ཡོད་རེད་ཞུ། རེད། ད་ད་ཐེངས་ཀྱི་ཚོགས་འདུ་འདི་ལ་ང་ཚོས་ཧ་གོ་ཡ་ན་ས་གནས་ཁག་28ནས་སྐུ་ཚབ་ཕེབས་ཡོད་རེད་ཟེར་གི་འདུག་ཅིག་དངོས་གནས་ཀྱི་ད་ཨ་མི་རི་ཀ་ཟེར་ན་རྒྱལ་ཁབ་ཆེན་པོ་ཅིག་རེད། བོད་པ་ཡིན་ན་ར་ག་ས་ག་བ་ཅིག་བཀྲམ་བསྡད་ཡོད་རེད་བ། ད་ས་གནས་ཀྱི་ཅིག་བྱང་ཨ་མི་རི་ཀའི་སྤྱི་མཐུན་ཚོགས་པ་ག་ཚོད་ཅིག་ཡོད་རེད། དེའི་ནང་གི་28ཕེབས་ཡོད་རེད་བ་ད་སང་། ད་རྩ་བའི་ང་ཚོ་32ལབ་བསྡད་ཀྱི་ཡོད་རེད། ད་ཡིན་ནའི་ ནམ་རྒྱུན་32ལབ་བསྡད་པའི་སྐབས་ལ་ཡ་དཔེར་ན་ས་གནས་ཁ་ཤས་ཆ་བཞག་གི་ཡིན་ན། ཨའི་ཌ་ཧོ་ཟེར་ན་མི་ཚང་གཉིས་མ་གཏོགས་ཡོད་མ་རེད། བོད་པ་བདུན་རེད། ཨ་ནི་མོན་ཊ་ན་ཡིན་ན་མི་ཚང་ལྔ་དྲུག་ཅིག་ལ་ཡ་བོད་པ་30ཐམ་པ་ཡོད་རེད། ད་ནི་ད་འདི་ད་ལྟའི་ད་རིང་ཚོགས་འདུ་ནང་ལ་དཔེར་ན་བོད་རིགས་ཚོགས་པའི་མིང་ཡོད་པ་བཅར་མ་ཐུབ་མཁན་ཆ་བཞག་གི་ཡིན་ན་དེ་གཉིས་གཉིས་རེད། དེ་ནས་ཨལ་བུ་ཁར་ཀི་ལ་ཡ་མི་ཚང་10་15ཅིག་ལ་ཡ་བོད་རིགས་63ཞིག་ཡོད་རེད། ཨ་ནི་ཨོ་སི་ཊིན་ལ་ཡ་ཨོ་སི་ཊིན་དང་ཧིའུ་སི་ཊོན་གཉིས་ཀ་བསྡོམས་པའི་གི་ཨོ་སི་ཊིན་ལ་བོད་པ་61ཅིག་དང་། ཧིའུ་སི་ཊོན་ལ་66བརྩིས་ནས་67ཞིག་མ་གཏོགས་ཡོད་མ། ད་ཁོང་ཚོ་དེ་གའི་དེ་32ནང་ལོགས་ནས་བཞི་དེ་བྱས། ཨ་ནི་ཁེ་ན་ཌ་ནས་ད་མོན་ཊི་རེལ་ནས་ད་རིང་ཕེབས་ཡ་རེད། ད་ཡིན་ནའི་ད་མཐའ་མའི་དུས་ཚོད་ཟིན་པའི་སྐབས་སུ་ཨ་ནི་ཚོགས་བཅར་བ་ཁོ་རང་ལ་ཡང་སྒེར་སྐུ་ངལ་ཏོག་ཙམ་འཕྲད་བྱས་བཅར་ཐུབ་མེད་དུས་དེ་32ནས་ད་27ཕེབས་ཐུབ་ཡོད་རེད། ཐོག་མ་28རང་རེད། ད་27འདུག་བཞིན་ཆགས་པ་རེད། ད་དེ་མ་ཡིན་པའི་གི་ཡང་མངའ་སྡེ་ག་བ་ག་བ་ལ་བོད་པ་ཡོད་རེད་ལབ་པ་ཡིན་ན། དཔེར་ན་ད་རིང་འདིའི་ཚོགས་འདུ་བཅར་མཁན་ནང་ལོགས་ལ་ཨོ་ཧ་ཡོ་དང་ཀེན་ཊ་ཀི་དང་ཨིན་ཌི་ཡ་ན་དེ་ཚོ་གསུམ་དེ་ཡང་མངའ་སྡེ་གསུམ་གྱི་བོད་རིགས་ཚོགས་པ་གཅིག་ཆགས་བསྡད་ཡོད་རེད། ཡང་ཕློ་རི་ཌ་ཆ་བཞག་གི་ཡིན་ན་ཡང་མི་ཚང་བཞི་ལྔ་བྱས་དེ་ད་མངའ་སྡེ་ཆེན་པོ་གཅིག་ནང་ལོགས་ལ་ཡང་བོད་པ་ས་ཆ་འཐོར་བསྡད་རྒྱུ་མི་ཚང་གསུམ་བཞི་མ་གཏོགས་ཡོད་མ་རེད། རེད་རེད། དེ་ད་རིང་ཁོང་ཚོ་འདྲ་བོ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པ་ནང་ལ་ང་ཚོ་གྲངས་ཀ་ནང་ལ་ཐེབས་ཀྱི་ཡོད་མ་རེད། ཨ་ནི་གོ་ཡ་བྱས་པ་ཡིན་ན་ཨ་ལ་སི་ཀ་ལ་བོད་པ་མི་ཚང་གཉིས་གསུམ་ཅིག་ཡོད་རེད་ཟེར་གྱི་འདུག་ཧ་ཝ་ཡི་ལ་མི་ཚང་གཉིས་གསུམ་ཡོད་རེད་ཟེར་གྱི་འདུག་དེ་འདྲའི་ཁྱོན་བསྡོམས་བྱས་པ་ཡིན་ན་ཕལ་ཆེར་ད་ལྟ་ང་ཚོ་ཤེས་རྟོགས་ཡོད་པ་བྱས་པ་ཡིན་ན་མངའ་སྡེ་33་34ཞིག་ནང་ལ་ཡོད་ས་རེད། ད་མི་གྲངས་ཉུང་བ་ཉུང་བ་ཚོ་དེ་ལ་ཡང་མང་སར་ཆ་བཞག་གི་ཡིན་ན། ཨ་ནི་ཨ་མི་རི་ཀའི་ནང་ལོགས་ཆ་བཞག་གི་ཡིན་ན་མང་ཤོས་ནིའུ་ཡོག་ནིའུ་ཇར་སི་ལ་བོད་པ་ཁྲི་གཅིག་ཡས་མས་དང་། ཨ་ནི་དེ་ནས་མི་ནི་སོ་ཊ་ལ་3000ལྷག་ཅིག་བྱས་ཏེ་བེ་ཨེ་རི་ཡ་ད་ལྟ་ནུབ་ཕྱོགས་ངོས་ལ་ཡ་3000ལྷག་བྱས་ནས། ད་ཨ་མི་རི་ཀའི་ནང་ལ་ཆ་མཚོན་ན་དེ་འདྲའི་འདྲ་པོ་ཅིག་རེད། ཡང་ཁེ་ན་ཌ་ནང་ཆ་མཚོན་ན་ཊོ་རོན་ཊོ་ཁུལ་ལ་བོད་པ་8000ཡས་མས་ཅིག་བཤད་བསྡད་ཀྱི་ཡོད་རེད། རེད། ཨ་ནི་ས་ཁུལ་གཞན་པ་ལྔ་ལ་ཡོད་རེད་ལགས། རེད། ད་གང་ལྟར་ཀྱང་བོད་པ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་བོད་རིགས་སྤྱི་མཐུན་ཚོགས་པ་32ནང་28ཕེབས་ཡོད་ན་ད་ཕལ་ཆེར་ཚང་མ་ཕེབས་ཤག་ཟེར་ན་མ་འགྲིག་ག་ཡོད་མ་རེད། དེ་རྗེས་ད་ཚང་གི་འདི་འཛོམས་ཆེན་པོ་ཅིག་རེད། དེ་བྱས་དུས་སྒང་ལ་ད་ཅིག་ཚོགས་འདུ་སྒང་ལ་ཅིག་ད་བརྗོད་གཞི་རང་མ་སོང་ན་གཙོ་བོ་ག་རེ་ག་རེ་གི་སྒང་ལ་བགྲོ་གླེང་གནང་ཡོད་རེད། ད་ད་ལྟ་ཚོགས་ཚར་བའི་སོང་ཙང་ཚོགས་འདུ་ཚོགས་ཟིན་པའི་གི་གནས་སྟངས་ཅིག་འགྲེལ་བཤད་ཞུས་པ་ཡིན་ན། གཟའ་པ་སངས་ད་ཚོགས་འདུ་ག་དུས་ཡིན་ན་གཟའ་སྤེན་པ་ཉི་མ་ཚོགས་དགོས་ཀྱི་ཡོད་རེད། ཚང་མ་ལོག་ཚོགས་བཅར་ཐུབ་ཡའི་ཆེད་དུ། གཟའ་པ་སངས་དགོང་དག་ཆུ་ཚོད་5པ་ལ་ཡང་འབྱོར་ཐོ་བརྒྱབ་བྱས། དེ་ནས་ཚོགས་མི་སོ་སོ་སོ་ངོ་སྤྲོད་ཏོག་ཙམ་བྱས། ད་གང་ལྟར་མི་དེ་གཞུག་མ་ཐུག་པ་ཡིན་ན་ཨོ་མི་དེ་ངོ་ཤེས་ཀྱི་ཡོད་ད་ཟེར་ཡ་དེ་འདྲའི་གི་གནས་སྟངས་ཅིག་ཁོ་རང་འཁྲུངས་ཡུལ་སྐྱེས་ས་ག་པར་རེད། སློབ་སྦྱོང་ག་པར་གནང་། ད་ལྟ་བར་ཕྱག་ལས་ག་པར་ག་པར་གནང་། དེ་ཚོའི་གནས་སྟངས་ཅིག་དེ་ཡང་ཚོགས་འདུ་ཚོགས་དགོས་ཡའི་དགོས་པ་གཅིག་དེ་བྱང་ཨ་མི་རི་ཀའི་ནང་ལོགས་ལ་ཅིག་བོད་རིགས་ཚོགས་པའི་གི་འགན་འཁྱེར་མཁན་ཚོ་གཅིག་གཅིག་ཕར་ཚུར་ངོ་སྤྲོད་ཡག་པོ་ཡོང་ཡ་དང་མ་འོངས་པ་ཕན་ཚུན་གྱི་འབྲེལ་བ་དམ་ཟབ་ཡོང་ཡ་དེ་ཡིན་དུས་དེའི་སྒང་ལ་དུས་ཚོད་གང་ལ་གང་འཚམ་ཞིག་བཏང་བ་རེད། དེ་ནས་ཨ་ནི་ས་གནས་སོ་སོ་སོའི་གི་ད་ད་ལྟ་བར་དུ་ཅིག་ལས་ཀ་ག་རེ་ག་རེ་བྱས་ཡོད་ལས་བསྡོམས་རྒྱག་ཡ་དེ་ཕལ་ཆེར་ཆུ་ཚོད་5དང་ཕྱེད་ཀ་ལྷག་ཅིག་མཚན་ཆུ་ཚོད་12བར་དུ་ང་ཚོ་དེ་འདྲའི་ད་ལས་རིམ་འདུག་བཞིན་ཕྱིན་པ་རེད། ཚེས་8ཉི་མ་ཡིན་ན། ཨ་ནི་ཚེས་9ཞོགས་ཀས་དེ་ད་ཅིག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འདོན་ཡ་དང་བོད་ནང་ལོགས་ལ་ཡ་ཅིག་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་རང་སྲོག་ད་དོར་མཁན་ཚང་མ་ལོགས་ལ་ཡ་ང་ཚོ་ཅིག་མྱ་ངན་གུས་འདུད་ཞུ་ཡ་མཚོན་པའི་གི་ཨ་ནི་དབུ་འབྱེད་མཛད་སྒོའི་སྐབས་སུ་ས་གནས་ནས་ཕེབས་བསུ་ཞུ་ཡ་རེད། ད་ནང་བཞིན་དོན་གཅོད་ངོས་ནས་ལས་རིམ་འགྲེལ་བཤད་རྒྱག་ཡ་རེད། ཨ་ནི་བྱང་ཨ་མི་རི་ཀ་སྤྱི་འཐུས་རྣམ་པ་གཉིས་ཕེབས་བསྡད་ཡོད་དུས་སྤྱི་འཐུས་རྣམ་པ་གཉིས་ཀྱིས་ཡང་ཚོགས་འདུ་དང་འབྲེལ་བའི་གི་བཀའ་སློབ་གསུང་བཤད་གནང་ཡ་རེད། ཨ་ནི་དེ་ནས་ད་ད་རིང་ཚོགས་འདུ་འདིའི་ཐོག་ལ་ཡང་ཆེད་མངགས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་བྱས་འདིའི་གོ་སྐབས་འདི་ང་ཚོ་དམ་འཛིན་བྱས་ནས་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཚོགས་འདུའི་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་ཡང་ཨ་ནི་ས་གནས་ཀྱི་གནས་བབ་དང་བསྟུན་པའི་གི་བོད་རིགས་སྤྱི་མཐུན་ཚོགས་པའི་ཕྱག་ལས་གནང་སྟངས་དང་དེ་ཚོ་ལ་ཡང་ད་ཅིག་བསྔགས་བརྗོད་ཞུ་ཡ་དང་མཚོན་པའི་གི་ད་འདི་འདྲའི་བཀའ་སློབ་ཅིག་རེད། དེ་སྒང་ལ་ཡང་ད་སྤྱི་ཡོངས་ཀྱི་ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་སྲིད་བྱུས་ག་རེ་རེད། ལངས་ཕྱོགས་ག་རེ། ལྷན་ཁང་སོ་སོ་ཕྱག་ལས་ག་རེ་གནང་གི་ཡོད་རེད། དེ་ཚོའི་གནས་སྟངས་དེ་ཚོ་སྐོར་ལ་ཡང་བཀའ་སློབ་གནང་། ད་འདིའི་གོ་སྐབས་འདི་དམ་འཛིན་ཞུས་པའི་ཐོག་ནས་ད་ང་ཚོ་ཡང་སེ་ཡང་སེ་འདི་འཛོམས་ཡ་ཡོང་གི་མེད་དུས། ལོ་གཅིག་ནང་ཐེངས་གཅིག་ཡིན་དུས་ཨ་ནི་འདིའི་གོ་སྐབས་འདི་ཟིན་ནས་ཡང་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡང་བཅར་འདྲི་ཞུ་ཡ་གི་དུས་ཚོད་བྱས་བྱས། ད་ཐོག་མའི་གི་འཆར་གཞི་དུས་ཚོད་འདི་ཕར་བརྒལ་ནས་གང་ལྟར་ག་ཚོད་ཐུབ་ཐུབ་ཅིག་གོ་སྐབས་ཕུལ་ཐུབ་ཡ་གི་འབད་བརྩོན་འདུག་སེ་བྱས་ནས་ཞུ་ཡ་བྱུང་བ་རེད། ད་གྲོས་གཞིའི་ནང་ལོགས་ནས་ད་ཚོགས་འདུ་སྔོན་མའི་གི་ཚོགས་ཆེན་ཐེངས་15པའི་གི་མཇུག་སྐྱོང་ག་རེ་ག་རེ་གནང་ཡོད་མེད་དེ་ཚོ་སྐོར་ལ་གོ་བསྡུར་ཞུས། ད་གྲོས་གཞི་ནང་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་བྱང་ཨ་མི་རི་ཀ་ནང་ཆིབས་བསྒྱུར་གནང་ཡ་དང་འབྲེལ་བའི་ཐོག་ནས་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་དང་བོད་བསྟན་སྲིད་ད་བོད་ཀྱི་བསྟན་སྲིད་མི་རིགས་ཀྱི་ཆེད་དུ་ཅིག་ཞབས་རིམ་གསོག་སྒྲུབ་བྱེད་ཡ་དེ་ཚོའི་ གནས་སྟངས་སྐོར་ལ་ཡང་ང་ཚོ་གོ་བསྡུར་བྱས་བྱས་ད་གྲོས་ཆོད་ཁག་ཅིག་བཞག་ཡོད་རེད། རེད། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་གི་སྐད་ཆ་དེ་ཡིན་ན་ད་གལ་ཆེན་པོ་ཞེ་པོ་ཅིག་རེད། དེ་བྱེད་དུས་སྒང་ལ་ད་ཁྱེད་རང་ཡང་ཨ་རི་སྐུ་ཚབ་དོན་གཅོད་ཡིན་ལ་སྤྱིར་བཏང་ད་སྐྱབས་མགོན་རིན་པོ་ཆེ་ཨ་རིའི་ནང་ད་རྒྱུན་མང་པོ་ཅིག་ཆིབས་བསྒྱུར་གནང་བསྡད་ཀྱི་ཡོད་རེད། ཅིག་ཨ་རིའི་གཞུང་གི་ཅིག་སྐུའི་སྲུང་སྐྱོབ་དེ་འདྲ་ག་འདྲ་ཡོད་རེད་སྤྱིར་བཏང་། ཨོ་ཨ་རི་གཞུང་གི་ད་རྒྱ་གར་གཞུང་ད་བཀའ་དྲིན་ཆེ་ཤོས་རེད། དེ་སྔ་ནས་ཕྱིན་ད་གང་ལྟར་ང་ཚོ་རྒྱལ་བ་རིན་པོ་ཆེ་དབུས་པའི་བོད་མི་ཚང་མ་བཙན་བྱོལ་སླེབས་པ་ནས་ཕྱིན་ནས་རྒྱ་གར་གཞུང་གིས་གཟིགས་རྟོག་གནང་ཡ་ད་ཧང་སང་བ་རེད། ད་འདིའི་འོག་ལ་ཡ་ད་ཕལ་ཆེར་ཨ་མི་རི་ཀ་ཡག་ཤོས་འདྲ་པོ་ཆགས་བསྡད་ཡོད་རེད། ཨ་མི་རི་ཀ་ཡིན་པ་ཡིན་ན་ང་ཚོ་རྒྱལ་བ་རིན་པོ་ཆེའི་སྐུའི་སྲུང་སྐྱོབ་ཐོག་ལ་ཡ་ང་ཚོ་ཕར་ཚུར་ཞེ་དྲག་རྒྱུག་དགོས་ཡ་ཆགས་ཀྱི་ཡོད་མ་རེད། ད་དེ་སྔའི་གཞུང་རིམ་པས་ཀྱིས་ཨ་ནི་ཅིག་གི་རྒྱལ་བ་རིན་པོ་ཆེའི་སྐུའི་སྲུང་བྱ་ལ་ཡ་མཐུན་རྐྱེན་སྦྱར་བསྡད་ཀྱི་ཡོད་དུས་ཙམ་པ་ཁོ་རང་ཚོ་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ན་ཆ་ཚང་ཅིག་རྒྱུས་ཡོད་པ་བྱས། ང་ཚོའི་ཕར་འབྲེལ་བ་ཞུ་ས་དེ་ཕྱི་སྲིད་ལས་ཁུངས་མ་གཏོགས་འབྲེལ་བ་ཞུ་དགོས་ཀྱི་ཡོད་མ་རེད། ཨ་ནི་ཕྱི་སྲིད་ལས་ཁུངས་ཀྱི་ད་Diplomatic Security Service་བྱས་བྱས་ད་ཆེས་མཐོའི་མི་སྣ་རྒྱལ་ཁབ་གཞན་པ་ནས་ཆིབས་བསྒྱུར་གནང་ཡོང་ཙམ་པ་འདིའི་སྐུ་ཕྱྭ་ལ་ཡ་གཟིགས་རྟོག་གནང་མཁན་གྱི་ཚན་པ་ཅིག་ཡོད་རེད། ཨ་ནི་དེ་ལ་ང་ཚོས་མཛད་རིམ་ཆ་ཚང་ཅིག་ཕར་ཕུལ་བཞག་པ་ཡིན་ན་ཁོ་རང་ཚོས་ཀྱི་ད་མངའ་སྡེ་རྫོང་ས་གནས་སོ་སོ་སོ་བྱས་བྱས་ཕར་གཅིག་གཅིག་གཅིག་འབྲེལ་བ་བྱས་བྱས་འདི་ག་ང་ཚོ་ཁྱོན་ནས་ག་ཚོད་རེད། འདི་སྒང་ལ་ཡ་དུས་ཚོད་འཕར་མ་བཏང་དགོས་ཡ་དེ་ཨ་ནི་ས་གནས་རེ་རེ་རེ་ལ་ང་ཚོ་སྐུ་མདུན་ཆིབས་བསྒྱུར་མ་གནང་སྔོན་ནས་མཛད་འཆར་སྒྲིག་སའི་གི་ས་གནས་སོ་སོ་སོ་ལ་ཡང་སྔོན་ཚུད་ནས་ཡང་ཅིག་ལྟ་སྐོར་ཞིག་འགྲོ་དགོས་ཀྱི་རེད། དེའི་སྐབས་སུ་ཡིན་པ་ཡིན་ནའི་ཡང་DSS་གི་ཁོང་ཚོའི་འགན་འཁྱེར་མཁན་དེ་ཚོ་བྱས། ཨ་ནི་ས་གནས་ཀྱི་ཉེན་རྟོག་པ་བྱས། ཨ་ནི་ང་ཚོ་དོན་གཅོད་ལས་ཁུངས་ནས་འབྲེལ་ཡོད་དེ་ཚོ་བཅར་བྱས། ཨ་ནི་ཆ་ཚང་ས་གནས་རེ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 ་ལ་སྐར་མ་ག་དུས་ག་དུས་ཆིབས་བསྒྱུར་གནང་གི་རེད། ག་བ་ག་བ་ནས་ཡང་ཆ་ཚང་ཅིག་གཟིགས་རྟོག་གནང་བྱས་ཧང་སང་ཡག་པོ་ཡོད་རེད། ད་ག་ནང་བཞིན་ཁེ་ན་ཌ་ཡིན་པ་ཡིན་ནའི་ད་ལྟ་བར་དུ་ཡག་ཐག་ཆོད་རེད། ལགས་སོ་ལགས་སོ། ད་ད་ཐེངས་ཚོགས་འདུ་གི་སྒང་ཡང་ཅིག་སྐུ་ཕྱྭ་གི་སྐོར་ལ་ད་ཅིག་བཀའ་མོལ་ཟེར་ན་རེད། ཅིག་གྲོས་ཆོད་འདྲ་བོ་ག་རེ་བཞག་ཡོད་རེད། ད་གཙོ་བོ་གཙོ་བོ་འདི་ད་རྒྱལ་བ་རིན་པོ་ཆེ་གི་ཆིབས་བསྒྱུར་དང་འབྲེལ་བའི་ཐོག་ནས་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་ཕེབས་འགྲོ་གི་ཡོད་རེད། ཨ་ནི་ད་དེ་སྔ་དགུང་ལོ་ཆུང་བའི་སྐབས་ལ་1979་ནས་བྱས་བྱས་ད་ཨ་མི་རི་ཀ་ལ་ཆིབས་བསྒྱུར་གནང་ནས་སྐབས་རེ་སྐབས་རེ་ལོ་གཅིག་ནང་ལ་ཐེངས་མ་གཉིས་གསུམ་དེ་འདྲའི་ཆིབས་བསྒྱུར་གནང་ཡ་དེ་འདྲའི་བྱུང་ཡོད་རེད། ད་འདི་ད་མ་འོངས་པ་ཕལ་ཆེར་ཕྲན་བུ་ཉུང་རུ་འགྲོ་ཡ་གི་ཉེན་ཁ་དེ་ཡོད་བསྡད་པ་རེད། དེ་ཡིན་དུས་གྲོས་ཆོད་ནང་ལོགས་ལ་ཡ་ནི་རྒྱལ་བ་རིན་པོ་ཆེ་ད་ལོ་གཅིག་ནང་ལོགས་ལ་ཐེངས་གཅིག་ཡིན་གཅིག་མིན་གཅིག་བྱང་ཨ་མི་རི་ཀ་ནང་ལ་ཡ་ཆིབས་བསྒྱུར་གནང་ཐུབ་པ་གནང་ཡ་དང་། ཐེངས་གཅིག་ཆིབས་བསྒྱུར་གནང་པའི་སྐབས་སུ་ཨ་ནི་ཅིག་ད་མི་མང་མཇལ་ཁ་བཏང་ཡ་དང་དེ་འདྲའི་མང་པོ་ཅིག་མཛད་རིམ་དང་དེ་འདྲའི་གི་ཅིག་ནས་ཡང་སྐུ་ངལ་གསོ་ཡ་ལ་ཡ་དུས་ཚོད་འདང་ངེས་མ་བྱུང་བ་དང་དེ་འདྲའི་གི་གནས་སྟངས་ཡོད་དུས་ཙམ་པ་ལ་ནི་དུས་ཚོད་དེ་ཏོག་ཙམ་ཐུང་རུ་བཏང་ཡ་དང་། ཏོག་ཙམ་ཅིག་རྒྱུན་རིང་ཞིག་བཞུགས་ཐུབ་ཡ་གི་དེ་འདྲ་ཅིག་ཡ་གསོལ་འདེབས་ཞུ་ཡ་དུ་བྱུང་བ་རེད། ད་ནང་བཞིན་ད་ན་ནིང་གི་གྲོས་ཆོད་བཞག་པ་རེད། ད་ལོ་དེ་ལས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་པ་ད་སྐབས་དང་དུས་ག་ཚོད་ཅིག་རན་པ་གཟིགས་ཀྱི་ཡོད་པ་ཡིན་ནའི་ཨ་ནི་དེ་འདྲ་ཅིག་ཐོག་ནས་དཔེ་དུས་ཀྱི་འཁོར་ལོ་ཅིག་ད་ང་ཚོ་བོད་པ་ཙམ་མ་རེད། དེ་བྱང་ཨ་མི་རི་ཀ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ལ་དད་གུས་བྱེད་མཁན་དང་བརྩི་བཀུར་ཞུ་མཁན་མང་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ཡང་ནང་པའི་ནང་ལ་ཆ་བཞག་གི་ཡིན་ན་ཨ་ནི་བོད་པ་རེད། སོག་པོ་རེད། ཝེ་ཊི་ནམ་མིས་རེད། རྒྱ་རིགས་རེད། མང་པོ་ཅིག་ཡོད་དུས་ཙམ་པ་དེ་གའི་ཚང་མ་ལོགས་ལ་ཡང་དཔེ་དུས་ཀྱི་འཁོར་ལོ་ཅིག་བཀའ་དབང་ཅིག་དབང་ཅིག་གསོལ་སྩལ་གནང་ཐུབ་ན་ཟེར། ད་འདི་ཨ་ནི་དེ་ནས་བོད་པ་ཚོས་ཀྱི་ད་ང་ཚོ་སྟབས་མ་ལེགས་པ་ཅིག་ལ་ཡ་ད་སྐུའི་སྲུང་བྱ་ཟེར་ནས་བཤད་ཡོང་དུས་ཙམ་པ་དེང་སང་ང་རང་ཚོ་བོད་པའི་སྤྱི་ཚོགས་རང་ལ་ཡ་ད་དོགས་ཟོན་བྱེད་དགོས། ལྷག་པར་དུ་དོལ་རྒྱལ་བསྟེན་མཁན་དེ་ཚོས་ད་ལྟ་རྒྱལ་བ་རིན་པོ་ཆེ་ཕར་ཡོ་རོབ་ཆིབས་བསྒྱུར་གནང་བསྡད་པའི་སྐབས་སུ་ཡང་འཇར་མ་ནི་ལ་ཁོང་ཚོ་ཅིག་ངོ་རྒོལ་བྱེད་ཡག་གི་བང་སྒྲིག་ད་དེ་གས་དེ་དངོས་གནས་དྲང་གནས་ཅིག་ག་རེ་ཟེར་དགོས་རེད། ལས་རྒྱུ་འབྲས་ལ་མི་བརྩི་མཁན། ད་ཆོས་ད་ག་པར་ཤེས་ཀྱི་རེད། ད་ལས་རྒྱུ་འབྲས་ལ་མི་བརྩི་མཁན། སོ་སོ་དངུལ་དང་དངོས་པོའི་གི་ཁེ་ཕན་ཤ་སྟག་འོག་ལ་རྒྱུག་བསྡད་མཁན། ཅིག་ག་རེ་ཟེར་དགོས་རེད། ད་ང་ཚོའི་ལོ་རྒྱུས་ཀྱི་ནག་ཉེས་ཅན་ཤ་སྟག་ཆགས་བསྡད་ཀྱི་ཡོད། དེ་ཚོ་དྲན་ག་ལ་ད་ལྟ་བར་དུ་ང་ཚོ་ཅིག་བྱང་ཨ་མི་རི་ཀ་ནང་ལ་ཡོད་མཁན་ཡིན་ནའི་རེད། ས་གནས་གཞན་པ་ལ་ཡིན་པ་ཡིན་ནའི་ཚང་མ་ལོག་གདོང་ལེན་ཚད་ལྡན་ཅིག་ཡང་ཡུལ་ཁྲིམས་དང་མཐུན་པ་ཞི་བའི་གི་ཐོག་ནས་བྱེད་དགོས་དེ་ག་ཆ་ཚང་ཅིག་བྱེད་བསྡད་ཀྱི་ཡོད་དུས། རེད། ད་ད་ལྟ་དོན་རྐྱེན་གྱི་སྐོར་ལབ་ཅིག་སྒང་ལ་སྔོན་མ་ཡིན་ན་ཅིག་ད་ཕྱི་རྒྱལ་གྱི་མི་མང་པོ་དེ་འདྲས་ཅིག་ཡོང་ནས་ཅིག་ངོ་རྒོལ་བྱས་དེ་འདྲས་རྣམ་པ་དེ་འདྲས་ཤུགས་ཆེན་པོ་འདྲ་བོ་ཞིག་ཡོད་ཨ། རེད། ད་དེང་སང་ཡིན་ན་ཅིག་ཕྱི་རྒྱལ་གྱི་མི་ཞེ་དྲག་མེད་ཡ་ཅིག་བོད་པ་ཁ་ཤས་ཅིག་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་བ། དེ་ཚོ་ག་ནས་ཡིན་ན། ད་དེ་ད་ལྟ་ངས་གོང་དུ་ཞུ་ཡ་དེ་རེད། འགྲེལ་བཤད་རྒྱག་ཡ་དེ་མི་དེ་ག་དེ་ལ་འགྲེལ་བཤད་དེ་འདྲས་ཅིག་མ་གཏོགས་ཅིག་རྒྱབ་ཡ་མེད་རེད། དེ་ཡིན་དུས་ད་ལྟའི་གི་ད་ཕྱིའི་མི་རིགས་རྩ་བ་ཉིད་ནས་མེད་པ་དེ་འདྲའི་རེད་མི་འདུག་ད་ལྟ་ཡིན་ནའི་འབྲེལ་བ་ཕྲན་བུ་ཕྲན་བུ་ཅིག་དཔེར་ན་ད་ལོ་ཕྱི་ཟླ་6་པ་ཆིབས་བསྒྱུར་གནང་བའི་སྐབས་སུ་སན་ཌི་ཡ་གོ་ལ་དབྱིན་ཇིའི་ཕྱི་རྒྱལ་སྐྱེ་དམན་གཉིས་འདུག་འདི་ཉི་མ་གཉིས་པ་འདི་ལ་མ་གཏོགས་ཉི་མ་དང་པོ་འདི་ལ་མི་འདུག་ད་ཡིན་ནའི་ཞེ་པོ་ཅིག་ཉུང་རུ་ཕྱིན་བསྡད་ཡོད་རེད། ད་དེ་ཡང་ཉུང་རུ་ཕྱིན་འདུག་ཟེར་སོང་བ། ད་ད་རིང་འཇར་མ་ནི་ལ་ཡ་ཁོང་ཚོ་མང་པོ་ཅིག་བྱེད་ཀྱི་ཡིན་ཟེར་དེ་འདྲའི་གི་གནས་སྟངས་ཚོ་ད་ང་ཚོ་བོད་པ་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོག་གི་ཤེས་དགོས་ཡ་གི་གནས་སྟངས་ཅིག་རེད། ད་འདི་ཅིག་སྤྱི་ཚོགས་དྲ་རྒྱ་ནང་ལོགས་ནས་པར་དང་ཁོང་ཚོས་ཅིག་བདེན་པ་ར་སྤྲོད་བྱེད་ག་འགྲོ་གི་ཡོད་ཟེར་སྤོབས་པ་མཐོན་པོའི་ཐོག་ནས་ཅིག་བྱས་དེ་ཚོ་བཏང་བསྡད་ཀྱི་འདུག་དེ་ཚོ་དྲན་ག་དེ་མི་མང་ཚོས་ཀྱི་ངོ་འཕྲོད་པ་བྱས་བྱས་ཨ་ནི་ད་ལྟ་བར་དུ་ང་ཚོ་གདོང་ལེན་ཚད་ལྡན་བྱས་པ་རེད་ལ། མ་འོངས་པ་ཡིན་ནའི་གདོང་ལེན་ཚད་ལྡན་བྱེད་དགོས་ཡ་དེ་དང་དེ་མཚུངས་ཀྱི་ཡང་རྒྱལ་བ་རིན་པོ་ཆེ་ལ་ཡང་གཞི་མེད་སྐྱོན་བརྗོད་བྱེད་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད། དེ་ཚོ་དྲན་ག་ལས་ང་ཚོ་གདོང་ལེན་བྱེད་ཀྱི་ཡིན་ཟེར་ད་གྲོས་ཆོད་ད་འགའ་ཤས་ཤིག་བཞག་ཡོད་པ་ད་དེའི་ནང་ནས་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ད་རྒྱལ་བ་དགྱེས་པའི་མཆོད་སྤྲིན་ཟེར་ནའི་རེད། སྐུ་ཚེ་ཞབས་པད་བརྟན་ཡག་གི་བརྟན་བཞུགས་ངོ་མ་འདི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ད་འཆམ་མཐུན་ཡག་པོ་དགོས་ཡ་དང་ཨ་ནི་གཙོ་བོ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དུས་ནས་དུས་སུ་བཀའ་སློབ་ཕེབས་བཞག་པ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ། དཔེར་ན་ཐུགས་བསྐྱེད་དམ་བཅའ་གསུམ་ཟེར་ཡ་དེ་ཚོ་དྲན་ག་དེ་གཙོ་བོ་འཛིན་པའི་ཐོག་ནས་ད་ང་ཚོས་ག་འདྲས་ཅིག་ང་ཚོ་ག་འདྲས་ཞབས་ཞུ་དགོས་འདུག་དེ་ཚོ་དྲན་ག་དེ་སྒང་ལ་ཡ་ཤུགས་རྒྱབ་ཡ་གི་ད་ནུས་པ་སྤུངས་ཡ་གི་གྲོས་ཆོད་དེ་འདྲ་ཞིག་ཡོད་རེད་ན། ལགས་སོ་ལགས་སོ། ད་ད་ལྟ་ཁྱེད་རང་གསུངས་སོང་། བྱང་ཨ་རིའི་ནང་ན་བོད་རིགས་ཕལ་ཆེར་31000་ལྷག་ཡོད་ཟེར། ད་གྲངས་ཀ་ཡིན་ན་ཆེན་པོ་རེད། ད་སྤྱི་ཚོགས་མ་འདྲ་བ་ཞིག་གི་ནང་ཡོང་དུས་སྒང་ལ་སོ་སོ་གི་ཅིག་སྐད་ཡིག་དང་རིག་གཞུང་དེ་རྒྱུན་འཛིན་བྱེད་ཡ་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ད་ད་ཐེངས་ཀྱི་ཚོགས་འདུ་འདིའི་སྒང་ལ་ཡང་ཅིག་ད་བྱང་ཨ་རིའི་ནང་ནས་ཅིག་བོད་ཀྱི་སྐད་ཡིག་དང་རིག་གཞུང་རྒྱུན་འཛིན་བྱེད་ཡ་ལ་ཅིག་ད་བྱེད་ཐབས་ཟེར་ན་རེད། ཅིག་མཐའ་མ་གྲོས་ཆོད་འདྲ་བོ་ག་རེ་བཞག་ཡོད་རེད། ད་འདི་ང་ཚོ་གྲོས་གཞི་གསུམ་པ་འདི་དང་འབྲེལ་བ་ཆགས་ཀྱི་ཡོད་རེད། ད་གྲོས་གཞི་གཉིས་པ་འདི་ཆབ་སྲིད་སྐོར་རེད། གྲོས་གཞི་གསུམ་པ་འདི་ང་ཚོ་ཨ་ལས་དང་པོ་ད་ངས་ད་གིན་གོང་དུ་ཞུས་པ་ནང་བཞིན་སྤྱི་ཚོགས་ཚགས་ཚུད་ཡོང་བ་ལ་ཡང་རྨང་གཞི་ནས་ཡག་པོ་དགོས་ཡ་དེ་གལ་ཆེན་པོ་ཡིན་པ། ཨ་ནི་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་དང་འབྲེལ་བའི་ཐོག་ནས་ད་ལོ་སྤྱི་ཟླ་8་པའི་ནང་ལོགས་ལ་ང་ཚོ་ཚོགས་ཆེན་ཞིག་ཕ་གིའི་པོར་ལེན་ལ་ཚོགས་ཟིན་པ་རེད། དེའི་ནང་ལོགས་ལ་ང་ཚོ་ངོས་འཛིན་ཡ་གཙོ་བོ་དེ་ད་ཁོར་ཡུག་གི་གནས་སྟངས་དང་མང་པོ་ཅིག་གི་ཐོག་ནས་རྒྱ་གར་དང་བོད་ནང་ལོགས་ལ་ད་ཁ་ཅིག་ལ་ཡག་པོ་ཡོང་བསྡད་ཡོད་རེད། ཁ་ཅིག་ལ་དཔེ་གནས་སྟངས་ཞན་པོ་ཡོད་རེད། ད་བོད་སྐད་རྒྱག་མ་ཐུབ་ཡ་གནས་སྟངས་དེ་འདྲའི་ཆགས་བསྡད་ཡོད། ཁ་ཅིག་ལ་ནི་བོད་ནང་ལོགས་ཡོད་མཁན་བོད་པ་ཚོ་འགན་ཞེ་པོ་ཅིག་འཁྱེར་བྱས་ཡང་བཙན་བྱོལ་གནས་སྟངས་ལས་ཡག་ག་བཟོ་རུ་དེ་འདྲའི་ཡོད་རེད། ད་ལྷག་པར་དུ་ད་ལྟ་ཡོ་རོབ་དང་ཨ་མི་རི་ཀ་དང་ཨོ་སི་ཀྲེ་ལི་ཡ་ནང་ལ་ང་ཚོ་བོད་པ་མང་པོ་སླེབས་བསྡད་པའི་དེ་ཚོའི་གི་བྱིས་པ་དང་ཕྲུ་གུ་ཚོའི་གི་བསམ་བློ་བཏང་ཡོང་དུས་ཙམ་པ་ད་ཨོ་ད་ཉེན་ཁ་འདྲ་བོ་ཞིག་འདུག་ཨ་བསམ་བསམ་འདྲ་བོ་ཅིག་དེ་ཡིན་དུས་ཙམ་པ་ལ་ཡ་འགོ་བཙུགས་ས་དེ་ཕ་མ་ནས་ཆགས་ཀྱི་འདུག་དེ་ཡིན་དུས་བོད་པའི་གི་བསམ་བློ་བཏང་སྟངས། བོད་པའི་གི་ཅིག་གི་གོམས་གཤིས། ཨ་ནི་བོད་པའི་གི་སྐད་ཡིག་ཟེར་ཡ་ཚོ་ནང་ནས་བྱས་ནས་འགོ་བཙུགས་པ་ཡིན་ན། ཨ་ནི་གཟའ་མཇུག་སློབ་གྲྭ་དེ་འདྲ་བཏབ་པ་ཡིན་ནའི་བོད་པའི་སྐད་བསླབ་དགོས་ཀྱི་མ་རེད་བ། ད་འདི་ནས་མར་ཅིག་གསལ་བྱེད་དང་དབྱངས་དང་བསླབ་དུས་ཙམ་པ་ལ་ཁོ་གོ་བདེ་པོ་ཆགས་འགྲོ་བ་རེད། ད་ད་ལྟའི་གི་མི་རབས་འདིའི་གི་ད་སྤུ་གུ་སྐྱེས་བཞག་པ་འཚར་ལོངས་བྱས་ཤིང་ལོ་3་4་5་6་10་15་སླེབས་བསྡད་པ་འདི་གའི་འདི་ལ་ཡ་བོད་པའི་གི་བསམ་བློ་བཏང་ཡ་གི་དེ་ཚོ་གནས་བབ་དེ་ཚོ་ཅིག་ཡག་པོ་བྱས་ནས་བསྐྲུན་མ་ཐུབ་པ་ཡིན་ན། མི་རབས་གཅིག་སྟོང་ཆ་འགྲོ་ཡ་གི་ཉེན་ཁ་ཡོད་རེད། ད་མི་རབས་འདི་སྟོང་ཆ་ཕྱིན་པ་ཡིན་ན་གཞུག་མ་ཨ་ཁ་ཟེར་དུས་ཙམ་པ་ད་འདིའི་རྗེས་མ་གི་མི་རབས་ལ་ཡང་བོད་པའི་སྐད་ཡིག་བསླབ་ཐུབ་ཡ་ད་ཧ་ཅང་ རེད་བ། ད་ལྟ་གསུང་བ་ནང་བཞིན་ཀྱང་ཕ་མ་ལ་ད་འགན་ཆེན་པོ་ཡོད་ཡིན་ཕྱི་རྒྱལ་ཚང་པ་རེད། ཧང་སང་འགན་ཆེན་པོ་རེད། ད་ཕ་མ་གི་ནང་ན་འགན་འཁྱེར་མཁན་ར་ཡོད་རེད། འགན་མ་འཁྱེར་མཁན་ར་ཡོད་རེད། ད་གནས་སྟངས་འདྲ་མི་འདྲ་ཡོང་གི་རེད། དེ་ཅི་དེ་སྒང་ལ་བོད་མིའི་སྒྲིག་འཛུགས་ཡིན་ན་རེད། ད་བྱང་ཨ་རིའི་ནང་ལ་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་པ་དང་སྒྲིག་འཛུགས་ཀྱི་ངོས་ནས་ཅིག་ཐབས་ཤེས་ག་རེ་བྱེད་ཡ་གི་གྲོས་ཆོད་ནང་ན་ཡོད་རེད། ད་རིང་གྲོས་ཆོད་ནང་ལ་ག་རེ་ལབ་ཡོད་རེད་ཟེར་ན། གཟའ་མཇུག་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་གི་ཚོགས་ཆེན་སྐབས་ལ་གྲོས་ཆོད་བཞག་བཞག་པ་འདི་ག་དེ་ལག་བསྟར་བྱེད་དགོས་ཀྱི་རེད་ཟེར་ནས། དེ་ཡོད་དུས་ཕ་གིའི་དགེ་རྒན་ཚོ་ལ་ཞུས་ཡོད་རེད། ད་རིང་འདིའི་ཚོགས་ཆེན་ལ་ཕེབས་མཁན་གྱི་བོད་རིགས་སྤྱི་མཐུན་ཚོགས་པའི་འགན་བཞེས་མཁན་ཚང་མ་ལ་ག་རེ་ཞུ་དགོས་རེད་ཟེར་ན། དཔེར་ན། ད་ལྟ་ང་ཚོ་དེ་ཝ་ཤིང་ཊོན་ཌི་སི་ཆ་བཞག་གི་ཡིན་པ་ཡིན་ན། ད་རྒྱལ་ས་མངའ་ཁུལ་ལབ་ཀྱི་ཡོད་རེད་བ། ས་གནས་ཁག་གསུམ་ནས་ཡོད་རེད། དེ་ད་ང་ཚོ་ཚོགས་འདུ་ཚོགས་པ་ཡིན་ནའི་མང་ཆེ་ཞིག་ཝར་ཇི་ནི་ཡ། སློབ་གྲྭ་ཚོགས་པ་ཡིན་ནའི་མང་ཆེ་ཞིག་ཝར་ཇི་ནི་ཡ། ཁ་སང་ཝར་ཇི་ནི་ཡ་མང་ང་ཡོད་པའི་ཆ་ནས་མི་443་ནང་ལོགས་ནས་300་ལྷག་ཞིག་ཝར་ཇི་ནི་ཡ་ཡོད་དུས། ད་དེ་ཡིན་དུས་མེ་རི་ལེན་ལ་ང་ཚོ་ཁྱབ་ཐུབ་ཀྱི་ཡོད་རེད། ཁྱབ་ཐུབ་ཀྱི་ཡོད་མ་རེད། མེ་རི་ལེན་ལ་ཡོད་མཁན་གྱི་སྤུ་གུ་ཚོ་ལ་གོ་སྐབས་དེ་བསྐྲུན་ཐུབ་ཀྱི་ཡོད་རེད། བསྐྲུན་ཐུབ་ཀྱི་ཡོད་མ་རེད། དེ་བསམ་བློ་བཏང་དགོས་ཡ་ཆགས་བསྡད་ཡོད་རེད། ནིའུ་ཡོག་ནིའུ་ཇར་སི་མི་1000་ཡོད་ཟེར་གྱི་ཚོ། ད་སློབ་གྲྭ་ཚོགས་པ་ཡིན་ན་ས་ཆ་གཅིག་ལ་མ་ཚོགས་ཐུབ་ཀྱི་ཡོད་མ་རེད། ད་འགའ་ཤས་ཆུ་ཚོད་2-3་མོ་ཊ་བཏང་བྱས་སྤུ་གུ་སྐྱེལ་ག་ཡོང་དགོས། སྤུ་གུ་མཉམ་བསྡད་དགོས། ཕར་ཆུ་ཚོད་2-3་ལོ། ད་འདི་སོ་སོ་ཆོད་སེམས་བརྟན་པོ་ཞེ་པོ་ཅིག་མེད་ན་ཡོང་ཡ་ཁག་པོ་རེད་དོ། ད་ནང་བཞིན་སན་ཧྥ་རན་སིས་ཀོ་ཡིན་པ་ཡིན་ན་སེ་ཀ་རི་མེན་ཊོ་ཡོད་རེད། ས་གནས་གཞན་པ་ཡོད་དུས་ཁོ་ཚོ་སློབ་གྲྭ་གཅིག་ལ་ཚོགས་དུས་ཙམ་པ་ལ་ད་ཚང་མས་མཉམ་ཞུགས་བྱེད་ཐུབ་ཀྱི་མ་རེད། རེད་མ་རེད་ཟེར་ཡ་འདི་ཁ་སང་ང་ཚོ་གོ་བསྡུར་བྱུང་རྗེས། ད་སོ་སོ་སོའི་ས་གནས་ཁྱབ་ཁོངས་གཅིག་ནང་ལོགས་ལ་ཡང་ཚན་པ་མི་འདྲ་འདྲ་པོ་བཟོ་དགོས་ཀྱི་འདུག་མི་འདུག་མར་སྙོབ་ཐུབ་ཡ་ལ། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་དང་དགེ་རྒན་ཚོའི་འགན་བཞེས་ནས་ང་ཚོ་ཡོང་པའི་སྐབས་སུ་ཡིན་པ་ཡིན་ནའི་ག་རེ་ཡིན་ནའི། ང་ཚོ་ས་ཆ་གཅིག་ལ་འཛོམས་བསྡད་པ་མ་ཡིན་པ་མར་ཕྱིན་བྱས། ཕ་མ་ཚོ་ལ་ཡ་ད་གོ་སྐོན་སྤུ་གུ་ཐག་གཅོད་ཐུབ་ཀྱི་མ་རེད་བ། ང་སློབ་གྲྭ་འགྲོ་གི་ཡིན་ཟེར། ང་བོད་ཡིག་འཛིན་གྲྭ་འགྲོ་གི་ཡིན་ཟེར་སྤུ་གུ་ཆུང་ཆུང་ཐག་གཅོད་ཐུབ་ཀྱི་མ་རེད་བ། ཕ་མ་ཚོ་ལ་ད་འདི་བཏང་དགོས་ཀྱི་འདུག་ད་གལ་ཆེན་པོ་འདུག་ད་ཟེར་ན་འགྲེལ་བཤད་རྒྱག་ག་འགྲོ་ཡ་དེ་ཁ་ཡོད་ལག་ཡོད་ཀྱི་ཐུབ་ཡ་ཅིག་རེད་ལ་བྱེད་དགོས་ཡ་ཅིག་རེད་ཤག་ལགས། ཡང་ད་ག་ནང་བཞིན་ད་ད་ལོ་གི་ལོ་འདི་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཅིག་ལས་འགུལ་སྤེལ་ཡ་གི་ལོ་ཡིན་སོང་བྱས་ནས། ད་ད་ལྟ་གི་ཚོགས་འདུའི་ནང་རྣམ་པ་ཚོ་གི་ད་ལོ་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ནས་ཅིག་ལས་འགུལ་ཆེན་པོ་ཅིག་སྤེལ་ཡ་གི་འཆར་གཞི་དེ་འདྲ་ཅིག་ཡོད་ས་དེ་ཅིག་གསུངས་གནང་དང་། དེ་འཛིན་སྐྱོང་བཀའ་ཤག་གི་ངོས་ནས་ད་2017ལས་འགུལ་གྱི་ལོ་ཡིན་དང་2018ཀྱི་ལོ་དེ་ཐུགས་རྗེ་ཆེ་ཞུའི་ལོ་ཡིན་གསུང་ཡ་དེ་གི་ནང་ལ་རེད། ཚོགས་ཆེན་སྔོན་མའི་ནང་ལ་གྲོས་ཆོད་བཞག་པ་ནང་བཞིན་བྱས་ནས་2017དེ་ལས་འགུལ་གྱི་ལོ་ཡིན་དུས། དུས་རྒྱུན་དུ་ནས་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རྐང་འགན་བཞེས་པའི་ཐོག་ནས་Tibet Lobby Days བྱས་ནས་བོད་ཀྱི་ཞུ་གཏུག་ཉིན་མོ་བྱས་ནས་ད་ལོ་རྟག་པར་ཅིག་གནང་བསྡད་ཡོད། འདི་ད་ལོ་དམིགས་སུ་བཀར་བྱས་གཞི་རྒྱ་ཆེར་གཏང་དགོས་འདུག་དེའི་སྒང་ལ་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ལ་ནུས་པ་སྤུངས་དགོས་ཡ་དང་། ཨ་ནི་དོན་གཅོད་ལས་ཀ་བའི་ཕ་གི་རྩ་བའི་ཕ་གི་མི་སྣ་རྗེས་དྲན་དེ་ཚོ་གྲ་སྒྲིག་བྱེད་ཡ་གི་དུས་ཚོད་ཞེ་པོ་ཅིག་འགོར་གྱི་རེད། རེད་བ། དེ་ཡིན་དུས་ཙམ་པ་དེ་ཚོ་ཚང་མ་ལོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གནང་དགོས་རེད། ཁོ་རང་ཚོའི་གི་མཇུག་སྐྱོང་གནང་དགོས་ཡ་ཙམ་ཡིན་ནའི་དོན་གཅོད་ལས་ཁུངས་ཀྱི་ངོས་ནས་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ལ་ཕར་འབྲེལ་བ་བྱེད་ཁྱབ་བསྒྲགས་བྱེད་བྱས་ནས་ད་ལོ་ཁ་སང་བོད་སྐད་ཚོགས་འདུའི་ནང་ལ་ཡ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་འཆར་འགན་འཛིན་སྤྱི་ཟུར་བསྟན་ཆོས་ལགས་གསུངས་པའི་སྐབས་སུ། ཞུ་གཏུག་ལས་འགུལ་ལ་མི་150ཞིག་འདུག་བཞིན་སླེབས་བྱས་གྲོས་ཚོགས་འཐུས་མི་200ལྷག་ཞིག་གི་རྩར་བཅར་ཐུབ་ཡ་གི་དེ་འདྲ་བྱུང་སོང་ཟེར། ད་འདི་ལས་གཞི་གཅིག་རེད། ད་ནང་བཞིན་ཁེ་ན་ཌ་ནང་ལོ་ཁ་ཤས་སྤེལ་མ་ཐུབ་པའི་གི་ཡང་ང་ཚོ་འདི་ད་ལོ་ཕྱི་ཟླ་6པའི་གི་ཚེས་4 5 6ཚུན་འདུག་བྱས་ནས་པའི་ཉི་མ་གཉིས་ཕ་གིའི་ཞུ་གཏུག་ལས་འགུལ་སྤེལ་བ། ད་དེ་ཚོ་གྲངས་ཀ་འདི་ཁོ་2017ལོ་ཆ་ཤས་དེ་རེད། ད་གཙོ་བོ་འདི་ད་ལྟ་ནིའུ་ཡོག་ལ་ཨ་ནི་2017ལོ་གི་ད་གཞི་རྒྱ་ཆེ་བའི་ལས་འགུལ་འདི་ནིའུ་ཡོག་ལ་སྤེལ་ཡ་བྱས། དེ་ལ་ཡ་ད་བོད་པ་དང་བོད་དོན་རྒྱབ་སྐྱོར་བ་དང་ཚང་མ་འཛོམས་བྱས་གང་ལྟར་མི་5000ནས་11000བར་ལ་ཡོང་ཐུབ་ཡ། ནིའུ་ཡོག་ལ་མི་10000ཡོད་ཟེར་གི་ད་དེའི་སྤུ་གུ་དང་ཚང་མ་བརྩིས་ནས་རེད་པ། དེའི་ནང་ལོགས་ནས་ཅིག་3000 4000འདྲ་བོ་ཅིག་ཡོང་ཐུབ་པ་ཡིན། ད་དེའི་གཡས་གཡོན་ལ་ཡ་བོ་སི་ཊོན་རེད། ཕི་ལ་ཌེལ་ཕི་ཡ་རེད། ཝ་ཤིང་ཊོན་རེད། ཨི་ཐི་ཀ། ཨེམ་ཧར་སི། ད་ཝར་མོན་ཟེར་ཡ་དེ་གཡས་གཡོན་དེ་ག་ཚང་མ་ལོག་ཅིག་མར་ཅིག་འཛོམས་ཐུབ་པ་ཡིན་ན། ཨ་ནི་ཊོ་རོན་ཊོ་ནས་ག་ཚོད་ཡོང་ཐུབ་ཀྱི་རེད། མི་ནི་སོ་ཊ་ནས་ག་ཚོད་ཡོང་། ད་ནུབ་ཕྱོགས་ནས་ཚུར་ཡོང་ཡ་ལ་མི་རེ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 ་ལ་གནམ་གྲུ་འགྲོ་སོང་ཌོ་ལར་500 600དེ་འདྲ་འགྲོ་གི་ཡོད། ཡང་དཔལ་འབྱོར་གྱི་ཐོག་ནས་ག་རེ་བྱེད་ཐུབ་ཀྱི་རེད། དེ་འདྲས་ཀྱི་བྱས་བྱས་ད་ད་ལྟ་བར་དུ་ནིའུ་ཡོག་ག་ཚོད་བྱང་ཨ་མི་རི་ཀ་ནང་ལ་སྤྱི་ཡོངས་ཀྱི་གཞི་རྒྱ་ཆེ་བ་ད་བོད་མི་ཚང་མ་ལ་བསྡོམས་བྱས་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་དེ་བྱུང་མེད་དུས། ད་འདི་ཚོགས་ཆེན་གྱི་ཐོག་ནས་གྲོས་ཆོད་བཞག་པའི་ཐོག་ནས་རྐང་འགན་འདི་བྱང་ཨ་མི་རི་ཀའི་སྤྱི་འཐུས་རྣམ་པ་གཉིས་ཀྱི་གཙོ་སྐྱོང་གི་འོག་ལ་ཨ་ནི་ས་གནས་ཆེ་ཁག་ཁག་བཞི་དེ་སྒང་གཅིག་མཉམ་བྱས་ལྔ་ཞིག་གི་ཚོགས་གཙོ་རྣམ་པ་ཚོས་ཀྱི་ཚོགས་ཆུང་གཙོ་བོ་དུ་ཟིན། ཨ་ནི་དེ་ནས་དེའི་འོག་ལ་ད་ཅིག་གོ་སྒྲིག་བྱེད་དུས་ཙམ་པ་ལ་ད་ཚོགས་ཆུང་གཞན་པ་མང་པོ་ཞིག་དགོས་ཀྱི་ཡོད་རེད་པ། དེ་ཚང་མ་ལ་ཁོ་རང་ཚོས་བཀོད་འདོམས་གནང་བྱས་གང་ལྟར་ད་ལོ་2017ཕྱི་ཟླ་12ཀྱི་ཚེས་10ཉིན་མོ་དེ་ལ་ཡང་གོ་སྒྲིག་ཞུ་ཡ་གི་ཐག་གཅོད་དུ། དེ་སྔ་ཚོགས་ཆུང་གི་ཕྱག་ལས་གནང་བཞག་པའི་ཐོག་ནས་ཨ་ནི་ཚོགས་ཆེན་གྱི་བསམ་ཚུལ་བསྡུས་བྱས། རེད་རེད། ད་ལོ་རྗེས་མ་ཡིན་ན་ཅིག་ད་ཐུགས་རྗེ་ཆེ་ཞུ་ཡག་ལོ་དེ་ཡིན་ཟེར་གི་འདུག་ད་ཨ་མི་རི་ཀ་གི་གཞུང་འདྲ་བོ་བསམ་ན་ད་བོད་ཕྱི་ནང་གཉིས་ཀ་ཅིག་དཔལ་འབྱོར་གྱི་སྒང་ནས་ཡིན་ན་རེད། སེམས་ཤུགས་ཀྱི་སྒང་ནས་ཡིན་ན་རེད། རོགས་པ་ཆེན་པོ་ཅིག་བྱས་ཡོད་རེད། ད་འདས་པའི་ཟླ་བ་ཁ་ཤས་རིང་ཅིག་ཨ་མི་རི་ཀ་གི་བོད་ལ་རོགས་བྱེད་ཡ་རོགས་དངུལ་དེ་ཅིག་བཅད་ཀྱི་རེད་ཟེར་འདྲ་བོ་དེ་འདྲའི་གནས་ཚུལ་མང་པོ་ཅིག་ཡོང་བ་རེད། ད་དེའི་སྐོར་ལ་ད་ལྟ་ཡིན་ན་ཅིག་ཨ་རིའི་ད་གྲོས་ཚོགས་གོང་འོག་གཉིས་ཆ་གི་ཅིག་སྔོན་རྩིས་ཀྱི་གྲ་སྒྲིག་ཚོགས་ཆུང་གི་ངོས་ནས་ཕལ་ཆེར་དེ་ཡང་བསྐྱར་སྤྲད་ཀྱི་ཡིན། དེ་འདྲའི་གཏན་འབེབས་ཅིག་བྱས་ཡོད་ས་རེད་བ། དེ་ཚོ་ད་གནས་སྟངས་ག་འདྲ་ཞིག་གི་སྒང་ལ་ཡོད་ན། ཨ་རིའི་སྲིད་འཛིན་གྱི་སྔོན་རྩིས་འཆར་འབུལ་དེ་འཆར་འབུལ་རང་རེད། ཨ་རིའི་གི་འགྲོ་སྟངས་ཀྱི་ཐོག་ནས་གྲོས་ཚོགས་གོང་འོག་གཉིས་ལ་ཡང་སྔོན་རྩིས་སྟངས་འཛིན་བྱེད་ཡག་དབང་ཚད་དེ་ཆེ་ཡ་ཡོད་བསྡད་པ་རེད། དེ་ཡིན་དུས་ཙམ་པ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་རེད། ཨ་ནི་དོན་གཅོད་ལས་ཁུངས་ནས་རེད། ད་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་དེ་ཕེབས་པའི་སྐབས་ལ་ཡིན་ནའི་རེད། ཕ་ནས་ཆེད་མངགས་བཏང་བཞག་པའི་སྐལ་རྡོར་ལགས་ཉི་མ་གཉིས་ཅིག་དེ་ཕེབས་པ་རེད། ད་འདི་ཚང་མ་གང་ལྟར་ང་རང་ཚོའི་གི་ནུས་པ་ཡོངས་རྫོགས་དེ་ཡར་སྤུངས་བྱས། ད་གཙོ་བོ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་བརྩི་ཞུ་མཁན་དང་ཆེ་མཐོང་ཞུ་མཁན་མང་པོ་ཞེ་པོ་ཅིག་ད་ལྟ་གྲོས་ཚོགས་ནང་ལ་ཡོད་དེ། གྲོས་ཚོགས་གོང་འོག་གཉིས། སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཀ་ནང་དེ་ཡོད་དུས་ཙམ་པ་ང་ཚོ་ག་དུས་ཡིན་ནའི་བཅར་བདེ་པོ་ཞེ་པོ་ཆགས་བསྡད་པ་རེད། ཨ་ནི་འདས་པའི་ཟླ་བ་ཁ་ཤས་ནང་ལོགས་ལ་ཡང་དེ་ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ། འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རི་ཆར་ཌི་གྷེར་ཁོ་རང་ཐེངས་མ་གཉིས་ཕེབས་བྱས། ང་ཚོ་ད་ལྟ་ད་Appropriations Committee ཟེར་ནས་སྔོན་རྩིས་དང་འབྲེལ་བ་ཡོད་པའི་ཚོགས་ཆུང་དེ་ཚོ་འགན་ཡོད་མཁན་ཚང་མ་ཅིག་ཐུག་བྱས། ཨ་ནི་ཁོ་རང་ཚོ་གིས་ཞལ་བཞེས་ཡག་པོ་ཞེ་པོ་གནང་བ་ནང་བཞིན་བྱས་ནས། ཨ་ནི་ད་ལོ་སྤྱི་ཟླ་7པའི་གི་ཚེས་12ཉིན་མོ་དེ་ལ་གྲོས་ཚོགས་འོག་མའི་གི་སྙན་ཐོ་དེ་ཐོན་པ་རེད། ད་དེའི་བརྒྱུད་རིམ་དེ་གྲོས་ཚོགས་འོག་མའི་ལ་སྔོན་རྩིས་ཀྱི་ཚོགས་ཆུང་གཞི་རྒྱ་ཆེ་ཅིག་ཡོད་རེད། དེའི་འོག་ལ་ཡང་ཅིག་ལྷན་ཁང་སོ་སོ་སོ་དང་འབྲེལ་བ་ཡོད་པའི་གི་ཡང་ཚོགས་ཆུང་ཆུང་བ་དེ་འདྲ་ཡོད། ཚོགས་ཆུང་ཆུང་བ་ཚོས་གི་ད་དངུལ་ཆ་བགོས་བྱས་བྱས། ཨ་ནི་ཆེ་བ་ནང་ལ་ཡང་བསྡོམས་བརྒྱབ་ནས། སྤྱི་ཟླ་7པའི་ཚེས་12ཉིན་མོ་དེ་ལ་གྲོས་ཚོགས་འོག་མའི་གི་བོད་ཕྱི་ནང་གཉིས་ལ་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་གཙོ་བོ་གྱུར་པའི་གི་ནང་དེ་གའི་ཆ་ཚང་གཅིག་རོགས་པ་བྱ་དགོས་རེད་ཟེར་ནས་འདོན་ཚར་བ་རེད། ད་ཁའི་ཉིན་མོ་ཨ་ནི་གྲོས་ཚོགས་གོང་མའི་གི་སྔོན་རྩིས་ཚོགས་ཆུང་གིས་ད་ག་རང་རྒྱབ་སྐྱོར་བྱེད་དགོས་ཟེར། དེ་ཡང་དངུལ་འབོར་དང་བྱས་བྱས་ཨ་ནི་བོད་ནང་ལོགས་ལ་ས་ཡ་8། ཨ་ནི་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ས་ཡ་6། ཨ་ནི་འཛིན་སྐྱོང་དང་དེའི་ཆེད་དུ་ས་ཡ་3་བྱས་བྱས་ས་ཡ་14་གི་སྔོན་རྩིས་འདུག་སེ་བྱས་ནས། ལགས་སོ། ཐུགས་རྗེ་ཆེ་གནང་། ད་དུས་ཚོད་ཀྱི་ངོས་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་མཆོག་གིས་ང་བཅར་འདྲི་གོ་སྐབས་གནང་བ་ལ་བསྐྱར་དུ་ཐུགས་རྗེ་ཆེ་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ།